ཨོ་རྣམ་པ་ལྷན་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བློ་བཟང་ཡིན། རྣམ་པ་ལྷན་ཚང་མ་ལ་སུད་སི་ནས་དགོང་མོ་བདེ་ལེགས་ཞུ་གི་ཡོད། ད་ནི་ད་ལྟ་རྣམ་པ་ལྷན་རྒྱས་ཚོ་འདི་དང་སྦྱར་ནས་རྣམ་པ་ཚོ་ལ་ཡ་བརྙན་ཐུང་ཞིག་བསྟན་གྱི་ཡོད། ཨ་ནི་ད་དེ་རིང་འདི་ཆགས་དང་ཆགས་དང་གཟིགས་དང་ག་གེ་ཞིག་གང་ལ་མེད་པ་བྱས་བྱས་ནས་ད་དེ་རིང་འདི་ནང་ལ་ལས་ཀ་འདྲ་ཞིག་བྱེད་བསྡད་ཡོད། ཨ་ནི་ད་ལྟའི་ལས་ཀ་འདི་ག་ཡིན་ལབ་ན། ཨ་ནི་རྣམ་པ་ཚོ་ལ་ཅིག་བསྟན་དགོས་པ་རེད། འགྲེལ་བཤད་མ་ཞུ་སྔོན་ལ་ཅིག་བསྟན་དགོས་ཡོད། ཅི་བསྡད་བསྡད་ཡོད་འདྲ་འདྲ་ཞིག་ཆེ་ཆ་ཅིག་བཟོ་བསྡད་ཡོད། ད་ལྟ་འདི་ལ་ཆེ་ཆ་ཅིག་བཟོ་བསྡད་ཡོད། ཆེ་ཆ་གཉིས་ཅིག་འོད་ཅིག་བཟོ་གི་ཡོད། ཨོ་དེ་བྱས་ནས་རྣམ་པ་ཚོ་དགོས་ཉེན་འདྲ་ཡོད་ན་གསུངས་དང་རོགས། དེ། གོ་བདེ་བོ་བྱས་ནས་བཟོ་ཡ་ཡིན། ད་ལྟ་བཟོ་ཡ་ཚར་ཡ་ཡིན། ཨ་མ་ཚོ་ངས་ནི་རྣམ་པ་ཚོ་ལ་དགོས་ཉེན་འདྲ་ཡོད་ན་ལབ་ཐབས་མི་འདུག་ནང་ཆེ་ཆེ་ཆུང་ཆུང་ཤ་ཚ་བོ་དེ་འདྲ་དགོས་ཉེན་ཡོད་ན། ད་འདི་ཆེ་ཆེ་ཡག་པོ་ཞིག་ཆགས་ཀྱི་ཡོད་ད། སུད་སི་ནང་ལ་དེ་ཉིན་རྣམ་པ་ཚོ་ལ་ཡོད། ད་ལྟ་དེ། ཅི་བཟོ་དེ་ཡོད་པ་དེ་དེ་ཡ་མི་འདུག་ད། དཀའ་བའི་ལས་ལ་མ་བརྩོན་ན་ས་སྐྱིད་པའི་ཁ་ས་ཟས་ཀྱི་ག་ན་འོ་ས། འོ་དེ། དེ་ཅི་ཟེར་ན་ད་ངས་གཞི་རྩ་ཁོ་རང་འོ་ས་འོ་ས་ཆགས་སོང་། ད་འདི་ནས་ཡང་གང་ལ་བདག་ནས་གཙང་མ་འགྲོ་དེ་བཟོ་དེ་ཡོད། ཨ་ནི་ཡ་ཚང་མ་ཚར་ནས་འདི་ལ་ཡ་ཅི་སྐུད་འདྲ་བོ་དེ་འདྲ་དེ་བཟོ་ཡ་ཅི་ཡོད། འོ་དེ་འདྲ་བྱས། ཨ་ནི་ད་ལྟ་བཟོ་ཡ་དངོས་གནས་དེ་ད་ལྟ་ས་གཞན་པའི་ཆེད་ལ་བཟོ། ཨ་ནི་བཟོ་ཚར་ནས་ནང་ལ་ནི་ཡ་ཆ་འགྲོ་ཡིན་པ། འོ་དེ་འདྲ་བྱས་ད་ལས་ཀ་འདྲ་བོ་ཞིག་བྱས་ནས་དེ་ཡོད་བྱས། འོ་ད་རེད། སྡོང་པོ་དེ་ཚང་མ་ལ་བསྟན་པའི་ཐོག་ཅིག་རྒྱག་དེ་ཤོག་འདི་གང་དུ་བཞག་ཡ་རེད། དེ་ནས་ལྷ་ས་བཞི་འདྲ་བོ་ཞིག་ས་རེད་ཡོད། དེ་ནས་འདི་ནང་ལ་ངས་ཅོ་རམ་ཅི་འདྲ་བོ་དང་འདི་འདྲ་བོ་སོ། འདི་ཆུང་ཆུང་འདྲ་བོ་ཡིན་ད་བཞི་ལྔ་ཟིན་ས་རེད། འདི་འོ་དེ་བྱས། འོ་དེ་འདྲ་བྱས་བྱས་བསྡད་ཡོད་ད། འོ་དེ་འདྲ་བྱས་རྣམ་པ་ལྷན་ཚང་མ་ལ། ཨ་ནི་ད་དེ་རིང་ལས་ཀ་འདྲ་བོ་དེ་བྱས་བསྡད་ཡིན་པ། ཨ་ནི་ཁ་སང་ཉིན་ཆ་ལ་འོ་ར་དེ་ཉི་མ་གཅིག་གོང་དུ་ལས་ཀ་འདྲ་ཡིན་པ། ལས་ཀ་དཀའ་ལས་ཡོད་ཁ་སང་། ནང་གི་ལས་ཀ་འདྲ་ལས་ཀ་བྱེད་ས་ཞུ་དེ་འདྲ་བི་ཟི་འདྲ་བོ་ཡོད་མ་རེད་ཡོ། ཡིན་པས་ན། ང་ཚོ་ལས་ཀ་བྱེད་ས་སྤོ་བྱེད་ར་སྤོ་བྱེད་ཡོ། ཐོ་རྒྱག་སྒོ་རྒྱག་འགྲོ་ས་ཡ། ཨ་ནི། ད་སྤྱིར་བཏང་དགེ་ཚུལ་ཁོ་ན་འདྲ་བོ་ཡིན་ན་ཅིག་མི་གྲོངས་ཡ་དང་མི་ད་ཤི་ཡ་འདྲ་བོ་ལ་འོ་ར། ད་དེ་ཚོ་ལས་སླ་བོ་འདྲ་བྱེད་ན་ག་རེ་ན་ཅིག་ཡོང་གི་འདུག་ཨ་ནི་དེ་དགོང་དག་དེ་ལ་ང་དང་ལས་ཀ་ལས་རོགས་མི་སོ་ང་ཚོ་མི་སོ་གཅིག་པོ་ཡིན་པ། ཨ་ནི་ཧོ་དེ་ཁ་ཐོ་རྒྱག་སྒོ་རྒྱག་ལ་འོ་ར་དགོང་དག་ཆུ་ཚོད་5་དང་ཏེས་ད་དགོང་དག་ཁ་ལག་བཏང་གི་རོགས། དགོང་དག་ཁ་ལག་བཏང་དུས་ཙམ་པ་ཏག་ཏག་འགྲོ་ཡ་ཆགས་ཡ། ད་སྡོང་པོ་ལ་འདྲི་ག་ཉི་མ་ཅིག་དེ་བསྐྱར་དུ་ཞིག་ལྟ་གི་དེ་ད་ཡིན་པ། ཨོ་དེ། ཨ་ནི། ང་ཚོ་རོགས་པ་དེ་པོ་དེ་ཁ་ལག་སྐྱེལ་ག་འགྲོ་ས། ཁ་ལག་སྐྱེལ་ག་འགྲོ་དེ། ཨ་ནི། བློ་བཟང་བློ་བཟང་ལབ་ནས་སྐད་བཏང་ཐིག་འདུག་དེ་ནི་ངས་ད་ཕལ་ཆེར་ཅིག་འགྲོ་ཡི་ས་མ་རེད་ཟེར་མགྱོགས་པོ་མགྱོགས་པོ་རྒྱུགས་ཤར་ལེན་འགྲོ་ཡིན་པ། ནང་འགྲོ་དེ། པོ་དེ། པོ་ལབ་ན་ཅི་ད་ལོ་ད་ཨོ་ཆེན་པོ་རེད། ད་ཡིན་ནའི་དེ་འདྲའི་རྒན་པ་ནང་བཞིན་འགྲོ་ཅི་ད་ཡོང་མ་རེད། ཨ་ནི་པོ་དེ་པུས་མོ་གཉིས་དེ་ས་ལ་བཙུགས་ར་ནས་འདི་བསྡད་དེ་ཤི་ཁར་ས། ལག་པ་གཉིས་དེ་ཉལ་ཁྲི་སྒང་ལ་བཞག་ཨ་ནི་མགོ་དེ་ཉལ་ཁྲི་སྒང་ལ་མར་བྱས་ནས་བསྡད་དེ་ཤི། ང་ད་འདྲེ་ཤི་རེད་བསམ་མ་སོང་ཡ། འདྲེ་གཉིད་ཁུག་བསྡད་འདུག་བསམ་སོང་ཡ། ད་པོ་ནང་གི་ཉལ་ཁྲི་སྒང་ལ་གཉིད་ཁུག་ར་གཉིད་ཁུག་ན་དེ་སྒང་ལ་ཁུག་མ་ར་བ་ལ། ཨ་ནི། ང་ད་ཅིག་ལྟ་ཡིན་པ། ཁོ་གཉིད་ཁེན་ཚ་ཞུ་ཁུག་བསྡད་འདུག་འདྲེ་ཟེར་ཐམས་ཅད་ཁུག་ནང་ཅེས་མ་ཁུག་ཡ་ཤོར་བ་ཡ། གཉིད་ཡས་ཁེན་ཚ་ཞུ་ཁུག་བསྡད་འདུག་འདྲ་བསམ་སོང་། ང་ད་གད་མོ་ཡས་ཤར་བ། འདི་རེད་མི་ཤེས་རེད་ད་འོང་མ་ར། ཨ་ནི་རོགས་པ་དེ། ད་ང་མཉམ་དུ་ནང་ལ་ཡོད་ར། ད་ནི་ད་ང་གཉིས་ཡར་བཀྱག་འོ་ཡར་བཀྱག་ནས། ཉལ་ཁྲི་སྒང་ལ་ཡར་བཀྱག་འདི་ད་བཀྱག་ཐུབ་མི་འདུག་ཅང་ཙམ་མི་འདུག་ཡ། ཨ་ནི་ད་དེ་འགན་ཁུར་ཁྲིད་ས་གི་ད་ལྟ་སྐུ་ཅང་ཁོ་ལ་ཁོ་དེ་ཆོས་ར་འོ་འདི་འདྲ་ཅིག་ཡོད་ར་པོ་ལ། འདི་ད་ཕལ་ཆེར་རྒྱོ་ལོ་ཤ་ད། ཨ་ནི་ངས་དེ་སྒང་ལ་བཞག་འོ་ལེ། ད་དེ་སྒང་ལ་ང་བཞག་ཐུབ་རེད། དེ་སྒང་ལ་བཞག་འོ་ལེ་མོ། དེ་ནི་འཁོར་ལོ་དེ་རྒྱབ་ལོགས་ཚུར་ཁྲིད། རྒྱབ་ལོགས་དེ་བཞག་འཐེན་པ། གཉིས་ཀ་གཅིག་གཉིས་ས་ལ་གཅིག་ཁོ་རོགས་པ་ཕར་ཕྱོགས་ལག་པ་ལ་འཇུས་སོང་། ངས་ཚུར་ཕྱོགས་ལག་པ་ལ་འཇུས་འཐེན་པ། ད་དུང་ང་ཤི་ཧ་གོ་མ་ཐོ་ཡ། འཐེན་པ་གཅིག་གཉིས་ས་དེ་འཐེན། འཐེན་ནས་ཡ། ད་དེ་དྲི་ས་འཁོར་ལོ་ཞིག་ར་འདི་གི་ཚད་ཅི་འདྲ་བོ་ཅིག་བཀྱག་ཐུབ་ས། བཀྱག་ནས་དེ་སྒང་ལ་ཕར་བཞག་པ། ཕར་བཞག་ར་པོ་འདི་སྒོ་ཕར་ནས་ཚ་དེ་ག་ག་ག་ས་འགྲོ་གི་འདུག་ད་ང་ཤི་ནི་དག་པ་ཟ་ཡས་བཞག་ཀུན་གྱི་ད་ཤི་ས་དུ་བྲེལ་སོ་ཡ། ཤི་ས་འདི་ལ་ནི་ད་ད་ད་ཤི་བསྡད་མི་འདུག་འགྲོ་བསམ་སོ་ཡ། རོགས་པ་ལབ་ཡིན་པ། གོ་ཐོས་བརྒྱ་ཆ་80་ཙམ་འདུག་ལབ་ཡིན་པ། ཡིན་གྱི་མ་རེད་ལབ་སོང་། དངོས་གནས་ཁོ་རང་ཤི་ཚར་ཤག་ལབ་ཡིན་པ། ཨ་ནི་རྟ་དེ་ལ་ང་ལག་པ་རྩ་ཅིག་བཏགས་ཡིན་པ། རྩ་ཁོ་རང་ཕར་ཚུར་ལུས་ཀྱི་མི་འདུག་ཨ་ནི་སྐེ་དེ་རྩ་དེ་བཏགས་ཡིན་པ། དེ་བྱེད་ཀྱི་མི་འདུག་ཅིག་ཕར་གྱི་མི་འདུག་སྤོ་བོ་དེ་དབུགས་ཆད་ནས་ད་ཞེ་དྲག་ད་འགྲོ་ཡོད་ས་མ་རེད། ཁ་ཅིག་ལབ་ན། སྐེ་ལག་པ་ཐུག་དེ་འདྲེ་འདྲེ་རྦད་དེ་ཁོ་རང་ལྟོ་ནང་བཞིན་གྲོག་མོ་ཆགས་ཡ་ཆགས་འདྲེ་ད་ཆགས་མི་འདུག་ཡ། ཨ་འདི་ཅི་དེ་དེ་ནི་ད་ངས་ལབ་ཡིན་པ། གྲོངས་ཚར་ཤག་བརྒྱ་ཆ་གྲོངས་ཚར་འདུག་ལབ་ཡིན་པ། ཨ་ནི་ང་རོགས་པ་ཡོད་དེ་བྱས་སོང་། ག་ལབ་དགོས་རེད། ཞེད་སྣང་འདྲ་བོ་ལབ་དགོས་རེད། ག་ལབ་དགོས་རེད། འདྲ་ཡོད་ཆགས་སོང་། ཨ་ནི་ཁོ་ཕར་རྒྱུགས་ཆ་ལས་ང་ཚོ་དེ་ཕ་གི་ཀོམ་པིའུ་ཊར་དེ་ཚོ་ཡོད་ས་གི་ལས་ཁུངས་ཤིག་རེད། འདི་ནང་ལ་རྒྱུགས། དེ་ནང་ལ་འགྲོ། ཨ་ནི། ད་ནང་ཁ་པར་བཏང་འདྲ་ཆགས་པ་ར། འདི་བཏང་ག་འགྲོ་ས་ཕར་འགྲོ་བལྟས་ཅིག་སྤོ་ང་ཚོ་རོགས་པ་བུ་ཞིག་ར། བུ་དེ་ཚིག་ཚིག་བྱས་བྱས་ཕ་གི་རྐུ་རྒྱག་གི་ནི་རི་འདུག་ཡ། ད་ང་སྐད་ཡོད་རྒྱག་སོང་། ད་ཝའི་འགྲོ་ལ་སྐད་ཡོད་ཆེན་པོ་རྒྱག་སོང་ཡ། ད་ང་ད་ཡོད་བཤད་སོང་། ངས་ཁོ་ཡིན་ཏག་ཏག་ཧ་གོ་མ་རེད། ང་ད་སྤོ་དེ་ནང་ལ་སྤོ་མགོ་ལ་འཇུས་བསྡད་དེ་ཡ། ག་ཅི་ལབ་ན་སྤོ་མགོ་དེ་ཤོར་འགྲོ་ད་ཕར་ཤོར་ཚུར་ཤོར། སྤོ་ནི། ཁོ་གི་དེ་སྤོ་ཉལ་ས་ཁང་པ་དེ་ཡོད་ར། ཁང་པ་དེ་ནང་ལ་སྤོ་མགོ་ལ་འཇུས་བསྡད་བསྡད་པ་ཁོ་སྟེགས་འགྲོ། དེ་ནས་ཕར་སླེབས་ནས་ཝའི་འགྲོ་ལ་སྐད་བཏང་སོང་། དཀོན་མཆོག་གསུམ། ང་ད་དངོས་གནས་རྒན་རྒོན་འདྲ་བོ་ཞིག་ཡིན་པ་ཞིག་རེད། ད་དཀོན་མཆོག་གསུམ། རྒན་རྒོན་དེབ་ཅིག་ལ་རྒན་རྒོན་གཉིས་སྐྱ་སེང་པོ་ཆགས་ཡ་ཞིག་འདྲ་འདྲ་བོ་ཆགས་སོང་ཟེར་ཡ། ཨ་ནི་ཁོ་སླེབས་ཆེ་མི་འདུག་སླེབས་ཆེ་མ། ཨ་ནི་ད་མ་གཞི་སྤོ་དེ་མགོ་བཏང་སོང་ན་ག་བ་ས་རེད་འགྲོ་གི་འདུག་ཨ་ནི་རྐུ་རྒྱག་ག་ནི་མ་ས་འགྲོ་ས་དེ་བྱས་ན་ཡག་པོ་མི་འདུག་ཨ་ནི་ངས་བསམ་བློ་བཏང་པ་ད། རྒྱབ་ལོགས་ལ་འདི་ཅོག་ཙེ་འདྲ་བོ་འདི་འདྲ་ཡ་རིང་པོ་ཆེན་པོ་དང་ཐུང་ཐུང་བཏང་ཡ་འདྲ་ཞིག་ཡོད། ང་འདི་དེ་ཚེ་ཁྱི་ར་ནི་ཁ་ཅིག་ནང་ན་ད་ང་འདི་རྒྱབ་ལོགས་འདི་ལ་ལས་ཀ་བྱེད་མ་འགྲོ་ན་ཡང་ང་ཚོ་ལས་རོགས་གཅིག་དེ་ཁ་ལག་དེ་ཚོ་ཕར་དེ་བྱེད་ཀྱི་འདུག་བ། རྒན་རྒོན་དེ་ཚོ་ཁ་ལག་སྤྲད་འདྲ་ཆགས་པ་ར། དེ་ཁོ་གཅིག་པུ་ལབ་ཀྱི་མི་འདུག་དེ་ང་ད་ལྟ་དེ་རྒྱབ་ལོགས་ཅོག་ཙེ་དེ་ཚུར་འཐེན་སྤོ་འཐེན་རྒྱབ་ལོགས་བཞག་ནས་བསྡད་རོགས་བྱེད་ཀྱི་མི་འདུག་ད་མགོ་ངས་དེ་རྒྱབ་ལོགས་བཞག་ཨ་ནི་ང་འགྲོ་ཡིན་པ། མགྱོགས་པོ་མགྱོགས་པོ་འགྲོ་ཡིན། ཨ་ནི་སྤོ་དེ་མགོ་དེ་འདྲའི་རྒྱབ་ལོགས་ཤིག་དེ་གཉིས་བྱས་ཏེ་ཏག་ཏག་བསྡད་དེ་འདུག་ཡ། ཨ་ནི་ད་ནམ་རྒྱུན་ནང་ནང་མི་འདྲ་གྲོང་འདྲ་འདྲ་ཁ་འདྲ་བོ་འཐེན་འདྲ་འདྲ་བོ་བྱེད་ད་ཡིན་ན་སྤོ་དེ་ཨ་རག་ཡོད་འདུག་ཡ། འདི་གི་ཁ་དེ་གདངས་ཡིན་ད་བཙུམ་ཡིན་ཞེ་དྲག་ཡག་པོ་ཅིག་ཧ་གོ་མི་འདུག་དེ་ང་ཕར་འགྲོ་ཕ་གིར་འགྲོ་བ། ངའི་རོགས་པ་དེ་ད་ལྟ་རྐུ་རྒྱག་ག་ནས་ཡར་ལངས་ནས་ཏོག་ཙམ་ཅིག་འགྲོ་ཟེར་ཤག་དེ་ཁོ་ད་དཔེ་དེ་རྐུ་ཚར་བཏང་ནས་དཔེ་ཞེ་པོ་སྐད་རྒྱབ་ད། ཁོ་ག་འདྲ་བྱས་ཤག་ལབ་ན། ང་ས་ནས་ཕར་འགྲོ་ཕ་གིར་ད་ལྟ་ལས་ཁུངས་དེ་ནང་འགྲོ། ཨ་ནི་ཁོ་ཀོམ་པིའུ་ཊར་ནང་ལ་ཡི་གེ་འདྲ་བོ་ཅིག་ནམ་བར་འདྲ་བོ་ལེན་དགོས་ས་ཡིན་ཟེར་བ། ཨ་ནི་རྐུ་རྒྱག་དེ་དེ་རྒྱབ་ལོགས་ཕར་ཕྱིན་ཐལ། ཨ་ནི་མར་བསྡད་དུས་ཙམ་པ་ཚུར་འཐེན་དུས་ཙམ་པ། ཨ་ནི་ད་ཁོ་ཚེག་ཅིག་ཞུ་བྱས་ད། ཨ་ནི་རྐང་པ་གིས་མ་གི་རྐུ་རྒྱག་དེ་རྒྱབ་ལོགས་ཕར་ཅིག་ཕུད་ནས་རྐུ་རྒྱག་དེ་རྒྱབ་ལོགས་ཕར་འགྲོ་ཤག་ད། ད་ཁོ་བསམ་པ་རྐུ་རྒྱག་དེ་ཨ་ནི་ད་ག་རང་ཡོད་བསམ་སྟེ་ད། ཨ་ནི་མར་བསྡད་ཡོང་དུས་རྐུ་རྒྱག་ག་པར་ཡོད་རེད་པས། རྐུ་རྒྱག་འགྲོ་ཚར་ད། ཨ་ཡ། ད་ཁོ་མ་གི་ས་ག་ལ་བརྡབ་ར། ཨ་ནི་ད་ང་གཉིས་ཁོ་ཡར་མར་ཁ་པར་འགྲོ་བཏང་། ཨ་ནི་ངས་སྤོ་དེ་ཕ་གི་ནང་ལ་བཞག་བཞག་ཡོད་རེད། གལ་ཆེ་མི་འདུག་ཡ། ཨ་ནི་ཁོ་ཕ་གི་དེ་སྨན་ཁང་ལ་ཁ་པར་བཏང་སོང་། སྨན་ཁང་ལ་ཁ་པར་བཏང་ན་ནང་གི་རྒན་རྒོན་འདྲ་བོ་ཅིག་གྲོངས་འདི་བྱས་ན་ང་ཚོ་གྲོངས་ཚར་འདུག་ལབ་ན་ལབ་ཆོག་གོ་མ། དང་པོ་དང་པོ་ཡིན་གཅིག་མིན་གཅིག་སྨན་པ་ལ་སྐད་བཏང་། སྨན་པས་ཀྱིས་ད་གྲོངས་ཚར་འདུག་ལབ་ན་རྒྱབ་གཉེར་འདྲ་བོ་སྤྲད་ཚར་ན་མ་གཏོགས་གཞན་པ་ཟ་ཁང་ཅིག་ལབ་ཆོག་མ། ནང་མི་དང་འདི་ཟ་ཁང་ཅིག་དང་ཨིན་པོ་མི་ཅིག་འདྲ་བོ་ལབ་འོ་ར། དེ་འདྲའི་ག་གེ་བྱས་ཆོག་མ་རེད། ཨ་ནི་ད་ང་ཚོ་མི་ཚང་མ་ཅིག་ཡོད་མ་རེད། དེ་ནི་ཁ་ལག་ཚང་མ་ལྷག་བསྡད་བཞག་འདུག་ཡར་རྒྱུག་མར་རྒྱུག་དཔེ་བྲེལ་བ་ཆགས་སོང་། ཨ་ནི་རོགས་པ་དེ་འོ་ཅིག་ཕར་ཚུར་རོགས་པ་བྱེད་དགོས་ཡ་མང་པོ་དེ་ཚོ་ཡར་མར་འགྲོ་བྱས། ཨ་ནི་སྤོ་དེ་ཡར་མར་ཅིག་རྒྱུག་རྒྱུག་འདྲ་བཏང་དགོས་ནི་ང་སྐད་བཏང་དགོས་ད། ང་གཉིས་དེ་བྱེད་དགོས་ད། ཨ་ནི་ཁོ་ཚོ་ད་ལྟ་སྨན་ཁང་ཁ་པར་བཏང་སོང་། སྨན་ཁང་ཛ་དྲག་གི་ད་ལྟ་སྨན་ཁང་འབྱོར་རོགས་དེ་གི་ད་ལྟ་མོ་ཊ་སྐད་རྒྱག་ནས་སླེབས་སོང་། མགྱོགས་པོ་མགྱོགས་པོ་སླེབས་སོང་། ཨ་ནི་ང་ཚོ་བརྟག་དཔྱད་བྱས་པ། བརྟག་དཔྱད་བྱས་འདྲ་བྱེད་དུས་ཁ་གཟུགས་པོ་ཚོ་ག་བ་ག་ས་རྒྱག་ཡས་བྱེད་འདུག་ཚོ་རྒྱག་འདྲ་བྱས་སོང་ད། ཨ་ནི་དེ་མི་འདུག་ང་དབུགས་འདྲ་བོ་དེ་ག་གེ་ཞིག་མི་འདུག་ལབ་སོང་། བྱས་ཚར་ཤག་ལབ་སོང་། ཨ་ནི་རྗེས་ལ་ད་ལྟ་གྲོངས་མཁན་ཁོ་རང་གི་སྨན་པ་སླེབས་སོང་ཡ། སྨན་པ་གིས་བརྟག་དཔྱད་བྱས་འདྲ་བྱས་གྲོངས་ཚར་ཤག་ལབ་སོང་། ཨ་ནི་ཁོ་རང་ནང་མི་ཁ་པར་བཏང་། ནང་མི་དེ་ཚོ་སླེབས། ནང་མི་ཁོ་རང་སྐྱེ་དམན་དང་སྤུ་གུ་གཉིས་སླེབས་སོང་། དུག་ལོག་གསར་པ་འདྲ་བོ་འཁྱེར་འདྲ་བོ་ཅིག་སླེབས་སོང་། དེ་བར་དུ་ང་ཆ་བཞག་ག་གེ་ཅིག་དེ་རྐུ་རྒྱག་ང་ལ་བཞག་བཞག་ར་ཡ། ད་ང་ཚོ་བོད་པ་འདྲ་ཡིན་ན་མི་གཅིག་གྲོངས་ཚར་ན་ལམ་སང་སྐྱབས་བཅོལ་བཏང་ཆོག་བཏང་ན་ཡག་པོ་མ་འགྲོ་ལབ་ཡི་ད། ད་འདུག་ད་སྐྱེ་དམན་དང་འདྲ་འགྲོ། ཨ་ནི་ཁ་ལག་དེ་ཚོ་བས་བྱས། རྒན་རྒོན་གཞོན་པ་དེ་ཚོ་ང་ཚོ་ཅིག་རོགས་པ་བྱེད་དགོས་ཡ་འགྲོ། ལས་ཀ་མང་པོ་དེ་ཚང་མ་བྱས་འདི་བྱས་ནས་དེ་བར་སྨན་པ་འདྲ་སླེབས་འདི་བྱས། ཆུ་ཚོད་9་པ་དགོང་དག་ཆུ་ཚོད་9་པ་ལ་ཚོད་སླེབས་ཚར་ཤག་ད་ནི་ད་ལྟ་སྨན་པ་ཁོ་རང་སླེབས་སོང་། སྨན་པ་གིས་སླེབས་བརྟག་དཔྱད་བྱས་ཚང་མ་བྱས་སོང་། འདི་བྱས་ན་གྲོངས་རྒྱུ་གི་དེ་ཡིག་ཆ་དེ་ཚོ་སྤྲད་ཚང་མ་བྱས་སོང་། ད་ནི་སྨན་པ་དེ་འགྲོ་སོང་། ཨ་ནི་རོགས་པ་ང་གཉིས་ཀྱིས་རྒན་རྒོན་མ་གཙང་མ་བཟོ། དུག་ལོག་དེ་ཚོ་གསར་པ་གཡོགས། ཨ་ནི་ད་ཅིག་མི་གྲོངས་ས་བྱས་མང་པོ་ད་དུང་ཚང་མ་བྱས། ཨ་ནི་མི་གི་འོག་ལ་ད་ལྟ་བཞག་ས་ཅིག་ཡོད་རེད། ཨ་ནི་དེ་བཞག་ས་དེ་འགུལ་བཞག་དེ་བྲིས་འགྲོ། མི་གི་འོག་ལ་བྲིས་དེ་མི་དོན་འདྲ་བོ་ཏོ་དུག་ལོག་གསར་པ་འདྲ་ཡོད་འདི་བྱས། ཨ་ནི་ཆུ་ཚོད་9་དང་ཨའོ་ཙི་རེད་ཟེར་ཤག་ད་རོགས་པས་ད་ཁྱེད་རང་འགྲོ་ཤག་ཤག་ནི་ང་ཁོ་རང་ད་ལྟ་ཡི་གེ་བྲིས་འགྲོ་ལས་ཀ་འགྲོ་དེ་ཞིག་ཡོད་དེ་ཚོ་ཞིག་བྱས་ཡིན་ཙང་། འོ་དེ་འདྲ་འདྲ་བོ་ཞིག་བྱས་ནས་ལས་ཀ་ཞེ་པོ་མང་པོ་ཆགས་སོང་ཡང་། ད་ང་གིས་དེ་ཁ་ཆེན་ད་ལྟ་དེ་བར་ལབ་བསམ་སོང་ལབ་ན། ད་ང་ཚོ་ཅིག་འདྲེ་གི་དེ་ནང་ལས་ཀ་བྱེད་མཁན་འདྲ་བོ་དང་དགེ་སློང་གི་ལས་ཀ་བྱེད་མཁན་འདྲ་བོ་དང་ཡང་སྨན་ཁང་ལས་ཀ་བྱེད་མཁན་འདྲ་བོ་དང་འདྲེ་དང་། ཅིག་ལས་ཀ་འདི་འདྲའི་སྒང་སུ་ལས་ཀ་བྱེད་མཁན་འདྲ་བོ་དེ་ཚོ་ཡང་ནི་མང་པོ་ཅིག་མཐོང་བསྡད་ཀྱི་འདུག་ད་མི་གྲོངས་རྒྱུ་དང་ཅིག་མི་ལམ་སང་འགྲོ་རྒྱུ་དང་ཅིག་ཡོད་རེད་བ། ད་ནམ་རྒྱུན་རྒྱུན་ལྡན་འདྲ་བོ་ཡིན་ན་སོ་སོ་དང་པོ་འདྲ་བོ་ཅིག་ཡིན་ན་ད་དེ་འདྲའི་ལས་ཀ་བྱེད་ས་འདྲ་བོ་མེད་ན་མང་པོ་མཐོང་གི་མ་རེད་བ། ད་དེ་འདྲ་མཐོང་གི་མེད་དེ་མི་ལ་ཞེ་པོ་ཅིག་བརྟན་པོ་ཡོད་ཤག་ཤག་འདྲ་བོ་ཅིག་བརྩིས་ནས་བསྡད་བསྡད་ཡོད་ཅོ་ར་ད། ཨ་ནི་ད་འདི་འདྲའི་འདྲ་བོ་མཐོང་འདྲའི་འདྲ་བོ་བྱས་ཡིན་དེ། གང་ཚོ་ག་རེ་བསམ་གི་འདུག་ལབ་ན་ད་དངོས་གནས་སོ་སོ་ད་ལྟ་དང་པོ་ཡིན་རྒྱུ་དང་ཨ་ནི་སོ་སོ་གི་ན་ཚ་བ་འདྲ་བོ་མ་བྱུང་བ་བྱས། ཨ་ནི་ང་ལོ་ཆུང་ཆུང་ག་འདྲས་ཡིན་མིན་ལ་མ་བལྟས་པའི་གི་སོ་སོ་དང་པོ་བྱས་ནས་བསྡད་ཐུབ་ཡ་དེ་ད་སོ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 ་གི་བཅུད་སྤྲད་ཡག་པོ་བྱས་ཡ་ཅོ་ར་བ། ཨ་ནི་དེ་བྱས་ན་སོ་སོ་མི་ཚེ་ལ་དོན་སྙིང་ལྡན་པ་འདྲ་བོ་དང་ཅིག་མི་ཚེ་ལ་ཅིག་ཡོང་གི་ད། ད་ནམ་རྒྱུན་དེ་འདྲའི་འདྲ་བོ་མ་མཐོང་བ་བྱས་ནས་མི་ཚེ་ག་རེ་སྐྱིད་པོ་ཡོང་རྒྱུ་དེ་ཡོད་ཤག་ཤག་འདྲ་བོ་ཅིག་བརྩིས་འགྲོ་བསྡད་ན་ཨ་ཁོ་ཞེ་པོ་ཅིག་དོན་སྙིང་ལྡན་པ་འདྲ་བོ་དང་ཞེ་པོ་ཅིག་དེ་ཚོར་གི་མི་འདུག་འོ་དེ་གི་ནམ་ཚ་ལ་དེ་གི་ན་གནས་ཚུལ་བྱུང་ཡ་དེ་ནམ་ཚ་ལ་ཅིག་ཞུ་བ་ཡིན། ཨ་ནི་ད་ལྟ་ལཱ་སི་ཊི་དེ་འདི་བཤད་དགོས་ས་ཁ་ཤས་འདི་སྐད་ཆ་མང་པོ་དྲིས་ཀྱི་འདུག་ཡུ་ཊུབ་ནང་། ནམ་རྒྱུན་ང་ཚོ་ཡུ་ཊུབ་ཅིག་བཟོ་བཟོ་ཚར་ནས་ཕེ་སི་བུག་དེ་ཚོ་ནང་ལ་བརྒྱུད་སྐུར་བྱེད་དགོས་རེད་བ། དེ་འདྲའི་བརྒྱུད་སྐུར་བྱེད་དུས་ཨ་ནི་མི་རོགས་པ་དེ་ཚོ་མང་པོ་ཅིག་གིས་རོགས་པ་ལ་ད་ངོ་ཤེས་པ་ལ་ན་དེ་འདྲའི་མང་པོ་ཅིག་གིས་ལྟ་ལྟ་ཡོང་དུས་ཙམ་པ་ལ་ནི་འདི་ནང་ལོགས་ནས་སབ་སི་ཀ་རའིབ་འདྲ་བོ་བྱེད་དགོས་ས་ན་ད་བྱེད་ཐུབ་མི་འདུག་ལབ་ཀྱི་ད་དེ་འདི་འདྲ་རེད་ཤག་ནམ་རྒྱུན་ཕེ་སི་བུག་དེ་འདྲའི་བརྒྱུད་ནས་ཕར་སབ་སི་ཀ་རའིབ་བྱེད་ག་ཡུ་ཊུབ་ནང་འགྲོ་བ་ཡིན་ན་ད་ལྟ་ཁོ་ཕེ་སི་བུག་བརྒྱུད་ནས་ད་ལྟ་ཡ་གི་ད་ལྟ་ཡུ་ཊུབ་བྱེད་རོགས། དེའི་ནང་ལོགས་ནས་ད་ལྟ་སབ་སི་ཀ་རའིབ་བྱས་པ་ཡིན་ན་བྱེད་ཐུབ་མི་འདུག་ཡོད། ཁ་ཅིག་ལ་ཁོ་ལ་ཨི་མེལ་ཁ་ཅིག་པཱ་སི་པོར་ཊི་དང་འདི་ཚོ་ཁྱེར་ཤོག་ལབ་ཀྱི་འདུག་ཨ་ནི་རྣམ་པ་ཚོ་གི་ད་ལྟ་སབ་སི་ཀ་རའིབ་བྱེད་མཁན་དཔེ་མང་པོ་འདུག་ཨ་ནི་ད་ལྟ་བྱེད་མེད་མཁན་དེ་འདྲ་ཡོད་པ་ཡིན་པས་ན་ཡང་ད་ལྟ་ཁྱེད་རང་གི་ཕེ་སི་བུག་གི་བརྒྱུད་ནས་ངེད་ཀྱི་བརྙན་ཐུང་དེ་ལྟ་གི་ཡོད་པ་ཡིན་ན་ཨ་ནི་དེ་བཞག་བྱས་བྱས་ནས་ཨ་ནི་ཕ་གི་ཡུ་ཊུབ་ཁོ་རང་ནང་ལོགས་ལ་འགྲོ་ནས་བློ་བཟང་ཊིབ་སི་བརྒྱབ་བྱས་ནས་འདི་ནང་ལ་བློ་བཟང་ཊིབ་སི་བསྟན་གྱི་རེད་བ། ཡུ་ཊུབ་བསྟན་ཏེ་འདི་ནང་དེ་ལ་ཡང་སབ་སི་ཀ་རའིབ་བྱེད་ཐུབ་ན་ཨ་ནི་དཔེ་མི་སྲིད་ཡག་པོ་འདུག་ཡང་ཁ་ཤས་ཡང་སབ་སི་ཀ་རའིབ་བྱེད་དགོས་སོང་ན་ཡང་ང་ཚོ་སོ་སོ་ག་ལ་བར་སྐད་བཤད་ཡ་དང་ཨ་ནི་ཅིག་ག་ལ་རེ་ཅིག་ཡག་པོ་འདྲ་ཅིག་བཏུས་ས་བྱས་བྱས་ནས་ཡང་སབ་སི་ཀ་རའིབ་ཅིག་བྱས་ཡང་འདི་མང་པོ་མང་པོ་འདྲ་བོ་བྱས་ན་ཡག་པོ་ཡོད་ས་རེད་བསམ་ས་འདྲ་བོ་དྲན་གྱི་ཟེར། ཡང་འདི་སབ་སི་ཀ་རའིབ་ཕར་མེད་འགྱོ་འདྲ་བོ་བྱ་འདྲ་བྱེད་ཀྱི་འདུག་ད་སབ་སི་ཀ་རའིབ་འདྲ་བོ་ཡིན་ན་ཐེངས་མ་གཅིག་མ་བྱས་ཡ་མི་འདུག་ཐེངས་མ་བྱས་ཙང་ནི་ད་ག་འགྲོ་གི་འདུག་ད་ནི་ལའིཀ་འདྲ་བོ་དེ་འདི་དགའ་རྟགས་འདྲ་བོ་དང་བརྒྱུད་སྐུར་འདྲ་བོ་དེ་ཚོ་ད་ག་ཅི་མང་བྱས་ན་དེ་ལ་ཚད་གཞི་འདྲ་བོ་གང་ཡང་ཡོད་མ་རེད་བ། འོ་དེ་འདྲ་བྱས་ནས་རྣམ་ཚོ་ལ་ཡ་དེ་རྒྱུན་ལྡན་བྱེད་དུ་བྱེད་ཞུ་ན་བསམ་བྱུང་། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་ལ་འདི་གི་ཆེ་ཆ་དེ་ཚང་མ་ཚར་བ་ཡིན་པས་ན། ཚང་མ་ཚར་ཚར་བའི་རྗེས་ལ་ག་འདྲ་ཆགས་ཆགས་སོང་ལྟ་ནས་རྣམ་ཚོ་ལ་ཡ་སྐྱིད་པོ་ཞིག་ཡོང་དགོས། བཀྲ་ཤིས་བདེ་ལེགས། ཨ་ནི་སུན་ཅོ་གནང་དགོས།